འོ་ལགས་སོ། དེ་ནས་ང་ཚོ་ད་ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་ཟེར་བ་འདིའི་སྐོར་ལ་ཨ་ནི་འགྲེལ་བཤད་མདོར་བསྡུས་ཤིག་བརྒྱབ་རེད་བ། ཨ་ནི་ང་ཚོ་རྒྱུད་ལ་བྱང་ཆུབ་སེམས་སྐྱེས་ན་ཨ་ཅང་ཅང་བྱང་ཆུབ་སེམས་རྒྱུད་ལ་སྐྱེས་མེད་ན་ཡང་བྱང་ཆུབ་སེམས་ཀྱི་སྡོམ་པ། བྱང་ཆུབ་སེམས་སྡོམ། སྨོན་སེམས་དང་འཇུག་སེམས་ཟེར་བ་གཉིས་ཡོད་རེད་བ། ད་དེ་མང་པོ་མི་ལབ། ཨ་ནི་གང་ལྟར་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་དེ་ང་ཚོ་གསང་སྔགས་ཀྱི་དབང་ཐོབ་པ་མི་ཚང་མ་གིས་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚར་བ་རེད། ཉམས་ཡོད་ན་འདྲ་མེད་ན་འདྲ་གང་ལྟར་ཀྱང་བྱང་ཆུབ་སེམས་ཀྱི་སྡོམ་པ་མ་ལེན་མཁན་ཅིག་ཡོད་མ་རེད། ཨ་ནི་གསང་སྔགས་ཀྱི་དབང་ལ་བསྡད་མྱོང་མཁན་ཅིག་ཡིན་པ་ཡིན་ན། འོ་ད་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཚར་བའི་རྗེས་ལ་ད་ལྟ་དེ་སྒང་ནས་བཤད་པའི་རྒྱུན་དུ་རང་གི་འཁྲུལ་བ་ལ་བརྟག་པ། འོ་དེ་བྱེད་དགོས་པ་རེད། དེ་མ་བྱས་ན་ཨ་ནི་རང་ལ་ཐོབ་པའི་བྱང་ཆུབ་སེམས་ཀྱི་སྡོམ་པ་ཡིན་ན་འདྲ་ཡང་མིན་ན་བྱང་ཆུབ་ཀྱི་སེམས་ཡིན་ན་འདྲ་དེ་ཉམས་འགྲོ་གི་རེད། མེད་པ་ཆགས་འགྲོ་གི་རེད། ཉམས་འགྲོ་གི་རེད་ལབ་ན་མེད་པ་ཆགས་འགྲོ་གི་རེད་ཟེར་གི་ཡོད། འདི་རང་གི་འཁྲུལ་བ་ལ་རང་གིས་མ་བརྟགས་ན་ཉེན་ཁ་ག་རེ་ག་རེ་འབྱུང་གི་རེད་ལབ་པ་ཡིན་ན། རང་ཉིད་ཀྱི་འཁྲུལ་བ་དེ་རང་ཉིད་ཀྱིས་ཤེས་གི་མ་རེད། ང་ཚོ་མི་ཕལ་བ་དང་སོ་སོ་སྐྱེ་བོ་ཕལ་བ་ལབ་ཡ་དེ། མི་གཞན་པ་གི་སྐད་ཆ་བཤད་ནས་མགོ་སྐོར་བཏང་ལས་སླ་པོ་ཡོད་རེད་ལ། རང་ཉིད་ཀྱི་འཁྲུལ་བ་རང་ཉིད་ཀྱི་འཁྲུལ་བ་གི་རང་ཉིད་ལ་མགོ་སྐོར་བཏང་ཡ་འདི་དེ་ལས་ཀྱང་ཚབས་ཆེ་ཡ་ཡོད་རེད། ང་ཚོ་མདོ་ལས་བྱུང་བའི་གཏམ་རྒྱུད་ཅིག་ཡོད་རེད་བ། མདོ་ལས་བྱུང་བའི་གཏམ་རྒྱུད་དེའི་ནང་དོན་རྡོག་རྡོག་དེ་ག་རེ་རེད་ལབ་ན། མི་གཅིག་གིས་ཨ་ནི་ཁྱི། ང་ཚོ་ཁྱི་ཡོད་བ། ཁྱི་གཅིག་ཁྲིད་ནས་ལམ་ཁ་ཅིག་ལ་འགྲོ་གི་ཡོད་པ་ཡིན་ན། མི་དེ་གིས་ཁྱི་དེ་ཁྲིད་ནས་ཕ་ཨ་ནི་གོམ་པ་100་200་ཅིག་གི་མཚམས་ལ་སླེབས་དུས་མི་གཅིག་ལ་ཐུག་པ་རེད། མི་དེས་ག་རེ་ལབ་པ་རེད་ལབ་ན། ཁྱེད་རང་གིས་ཨ་ནི་ལུག་དེ་ཁྲིད་ནས་ག་པར་འགྲོ་གི་ཡོད། སྐད་ཆ་དེ་དྲིས་པ་རེད། ཨ་ནི་མི་དེས་སེམས་ལ་ག་རེ་དྲན་གི་རེད་ལབ་ན། ཨ་ནི་ག་རེ་ང་རང་ཁྲིད་འགྲོ་གི་ཡོད་པ་འདི་ཁྱི་ཡིན་པ་ལུག་མིན་པ། ཨ་ནི་ཁྱི་ཅིག་ཁྲིད་འགྲོ་གི་ཡོད་རེད་དེ་ཁོ་རང་གི་ལུག་རེད་ལབ་སོང་། ཁོ་རང་མིག་ལ་སྐྱོན་ཡོད་ས་རེད། ཡང་ན་ཁོ་རང་གི་ཀླད་པ་ལ་སྐྱོན་ཡོད་ས་རེད་བསམ་ནས་འགྲོ་བཞག་གི་རེད། ད་ནི་གཉིས་པ་དེ། ཡང་གོམ་པ་100་200་ཅིག་གི་མཚམས་ནས་ཡང་མི་གཞན་པ་ཅིག་ཐུག་གི་རེད། མི་དེ་ག་རེ་ལ་ཡང་དྲི་བ་གཅིག་པ་གཅིག་རྐྱང་། ཁྱེད་རང་གིས་ལུག་ཅིག་ཁྲིད་ནས་ག་པར་འགྲོ་གི་ཡོད་ཟེར་དྲིས་པ་རེད། ཡང་ཁོ་རང་གི་བསམ་བློའི་ནང་ལོགས་ལ། ཁྱེད་ཚ་ང་རང་ཁྱི་ཅིག་ཁྲིད་འགྲོ་གི་ཡོད་རེད་དེ་ཁོ་རང་གཉིས་ཆ་གི་མིག་ལ་སྐྱོན་ཡོད་ས་རེད་བ་འདྲ་བོ་དེ་འདྲའི་ཅིག་བསམ་གི་རེད། དོགས་པ་ཏོག་ཙམ་ཐེ་ཚོམ་ཏོག་ཙམ་སྐྱེ་གི་རེད་དེ་ཡང་ཐེ་ཚོམ་ཆེན་པོ་སྐྱེ་གི་མ་རེད། ད་ནི་གསུམ་པ་བཞི་བ་ལྔ་བ་དྲུག་པ་བྱས་ནས་མི་མང་པོ་ཞིག་གིས་རིམ་པ་བཞིན་དུ་སྐད་ཆ་གཅིག་པ་གཅིག་རྐྱང་བཤད་པ་ཡིན་ན་མཚམས་གཅིག་ལ་སོ་སོ་ཡིད་ཆེས་གི་མ་རེད། ད་ང་རང་ལ་སྐྱོན་ཡོད་ས་རེད། ད་ང་རང་དེ་རིང་མིག་ལ་ཅིག་འགྲིག་ཡོད་ས་མ་རེད། ད་ང་ལ་ག་རེ་ང་རང་ལ་ཏོག་ཙམ་ཅིག་འགྲིག་ཡོད་ས་མ་རེད། སོ་སོ་ལ་ཐེ་ཚོམ་ཟ་གི་རེད། ད་སོ་སོ་མགོ་སྐོར་གཏོང་ཡ་འགོ་ཚུགས་ཚར། ད་གིན་སྔོན་ལ་མི་གཞན་པ་གིས་ཨ་ནི་སྐད་ཆ་བཤད་ནས་སྐད་ཆ་རྫུན་མ་བཤད་ནས་ཁྱོད་ལ་ཨ་ནི་རྣམ་རྟོག་དེ་འདྲ་ཅིག་བསླངས། རྣམ་རྟོག་དེ་ཚུར་རང་ཉིད་ལ་མགོ་སྐོར་བཏང་ཡ་འགོ་ཚུགས་ཚར། ད་ང་ཚོ་མི་གི་འཁྲུལ་བ་ལབ་ཡ་དེ་དེ་འདྲ་ཅིག་རེད། སོ་སོ་ལ་སོ་སོ་ཤེས་གི་མ་རེད། སོ་སོ་དོན་དངོས་གནས་ཚུལ་དེ་སོ་སོ་ག་རེ་བྱེད་ཀྱི་ཡོད། སོ་སོ་འཁྲུལ་ཤེས་ཀྱི་གཞན་དབང་ལ་འགྲོ་གི་ཡོད་དང་མེད། སོ་སོ་ཧ་གོ་གི་ཡོད་མ་རེད། ཡིན་ཙང་དུས་དང་རྣམ་པ་ཀུན་ཏུ་དམ་པའི་ཆོས་དང་མཐུན་ག་འདུག་མཐུན་ག་མི་འདུག་དམ་པའི་ཆོས་ནང་ལོགས་ལ་ཨ་ནི་དགེ་བ་ག་འདྲས་སྒྲུབ་དགོས་རེད་ཟེར་ལབ་འདུག་མི་དགེ་བ་ག་འདྲས་སེ་སྒྲུབ་ཉན་གི་མ་རེད་ཟེར་ལབ་འདུག་ཨོ་དེ་གི་དམ་པའི་ཆོས་དཔང་པོ་བྱས་ནས་དམ་པའི་ཆོས་དེ་ཁྲིམས་འདྲ་བོ་བཟོས་ནས་ཁྲིམས་ཡིག་དེའི་ནང་ལ་བཤད་པ་ནང་བཞིན་དུ་ང་ཚོ་སོ་སོ་བཟོ་གི་འདུག་དང་མི་འདུག་ཟེར། འཁྲུལ་བ་ལ་བརྟག་ཚུལ་དེ་རེད། འཁྲུལ་དང་མ་འཁྲུལ་གྱི་དབྱེ་བ་འབྱེད་མཁན་དེ། འདི་འཁྲུལ་བ་རེད་འདི་འཁྲུལ་བ་མ་རེད་ཟེར་ནས་དབྱེ་བ་འབྱེད་མཁན་ཅིག་དགོས་རེད་བ། ཚད་ཤིང་འདྲ་བོ་དེ་དམ་པའི་ཆོས་ལ་བཞག་ནས་དམ་པའི་ཆོས་ནང་ལོགས་ལ་བསྒྲུབ་ན་འགྲིག་གི་རེད་ལབ་པ་དེ་སྒྲུབ། བསྒྲུབ་ན་འགྲིག་གི་མ་རེད་ལབ་ཡོད་པ་དེ་མ་སྒྲུབ་པ། འོ་དེ་བྱས་པ་དེ་དེ་འདྲ་བྱས་ན་ཨ་ནི་སོ་སོའི་འཁྲུལ་བ་དེ་ལྡོག་ཐུབ་ཀྱི་ཡོད་པ་རེད། ཨ་ནི་ལམ་བསྒོམ་ན་ཆོས་སྒྲུབ་ན་ག་རེ་ཡིན་ན་ཨ་ནི་དེ་ཨ་ནི་ཚུལ་དང་ལྡན་པ་ཅིག་ཡོང་གི་རེད་ཟེར། དོན་དག་རྡོག་རྡོག་དེ་འདྲ་ཅིག་རེད། ཨ་ནི་ད་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།